དེ་ང་ཚོ་ཞོགས་ཇ་འདི་རེད། བྱས། ཨ་ལུ་ཛོ་བ། ངས་མོ་རྟག་པར་ཧྥུང་བི་ཟི་རེད་ད། ད་དེ་ང་ཚོ་འཇམ་པའི་དབྱངས་ཀྱི་གནས་འདི་འདི་རི་འདི་ག་ཚོ་ལ་ཡོད་རེད། རི་འདི་ལ་ཡོད་རེད། ད་དེ་འགྲོ་རེད་ལེ། ཨ་ཡ། Oh, much better. ད། Oh my. Oh my. ང་དང་པོ་ཡ་འདི་མོ་ཊ་ནང་ལ་རླུང་མང་པོ་ཞུ་ར། རླུང་ལ་མང་པོ་འགྲོ་དང་ང་ཚོ་འདི་ཊེ་རེ་ཝལ་མང་པོ་བྱེད་དུས་རླུང་ལ་འདི་ཆགས་ཡི་ད། གདོང་པ་ཏོག་ཙམ་འདི་ཆགས་ཡི་ད། ཁ་ལ་བ་སྐྲངས་ཀྱི་ད། ང་བྱུང་བ་ཆ་རེད། ད་རིང་ཡ། So, ང་འགྲོ་རེད་ད། ང་ད། འདི་འདི་ད། ཨ་དེ། འདི་ང་ཚོ་ཧོ་ཊེལ་གྱི་རྒྱབ་ལོགས་དེ་རེད། ཧོ་ཊེལ་པདྨ་གི་རྒྱབ་ལོགས་དེ། འདི་རེད། ཧོམ་སི་ཊོར་དེ་རེད། ཨོ་ཡིན་གྱི་ཨ་ཅེ་པད་མ་ཟླ་བ་ཁུ་ཐུག་ཉོ་གི་འདི་རེད། ལ་མ་ཤི་ལེ་ཇོ། ནེ་ཁེ་ནེ་ཁེ་ལེ་ཇོ། ད་རེ་ཟེར་ཤི་ཡ་ད་རེ། དེ་ཚོ་ཚུ་མ་འདི། ཧ་ལ་ཤི་གི་ཇི། ནའི་ཀི། སྒོར་མོ་800། འདི་ཁྱོད་ཉོ་གི་ཡིན་ཟེར་ར་འདི་གང་དེ་ར། ཨ་ཡོ། ད་དེ་ནི་ཡ་ཟ་རེད་ཤག་ཨ་ཅེ་པད་མ་ཡ་གཟུགས་པོ་ཉ་རོ་མཐོང་གི་འདུག་དེ་ཡ། ཨ་ཡོ། ཨ་ཡ་གང་ཟ་རེད་ད། མཐོང་གི་མི་འདུག་འདི། འདི། བླ་མ་ལྔ་ཞིག་ལ་བླ་མ་དང་མགོན་པོ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ལེ་མེ། འོ་འདི་ལྷ་འདི་རེད། འཇམ་པའི་དབྱངས། ཁྱེད་ཚོ་འགོ་ཚུགས་སེ། ཁྱེད་ཚོ་འགོ་ཚུགས་སེ། མགོན་པོ་ཡག་ཤོས་ཤིག་ཤིག་གིས། ཨ་ཡ་ད་དེ་ལས་སོ། ཨ་ཧི་རོ་ཨིན་དེ་སྒང་ལ་ད་ཅི་ནི་པར་རྒྱག་ད་པར་རྒྱག་ད་ལབ་དེ་ཤི། ཨ་ཡ་ད་ཡ་འགྲོ་འགྲོ་འགྲོ་སྦུག་འགྲོ། བླ་མ་ལྷ་གསུམ་གྱི་མི་འདི་མཚམས་ཆ་ཆར་འདིར། ད་ཅང་འདི་བཞིན་མ་ར་དེ་སྐབས་དཔེར་མ་ཤེས་པའི་རྩ་ཆེན་པོ་རྒྱུ་མཚན་འདི་རང་ད་ལ། གར་ས་དགོན་སྐྱོ་སྐྱེ་ཆེས་འདྲི་ཤི་གེ་ད། དེ་ལ་འཇམ་པའི་དབྱངས་མཚམས་བཞུགས་རེད། ཨོ། ཨ་ནི་ཕར་ཚུར་བྲག་ཕུག་མ་ར་དེ་ག་ལ་གུ་རུ་རིན་པོ་ཆེ་མཚམས་བཞུགས་ར། ཨོ། ཨ་ནི་ཕར་ཡང་སྒང་ལ་ཡང་བྲག་ཕུག་གཞན་པ་ཅིག་རེད། ཨོ། ལྷ་ཨ་འདི་ཡིན་ས་ལྷ་ཅིག་དང་པོ་ང་ཚོ་རྒྱ་གར་འགྲོ་ཡིན་པ་ཕར་ལ། མཁའ་འགྲོ་མན་དཱ་ར་བ་ཡ། ཨོ་མཁའ་འགྲོ་མན་དཱ་ར་བ། ཁོང་རྣམ་པ་གསུམ་གྱི་ད་མཚམས་བསྡད་ས་དེ་མ་ཧ་ལས་ཤིག་ལ་ཡོད་འདུག་གོ། ད་འདི་བཞིན་དཔེ་མ་སྲིད་པའི་ད་གནས་ས་ཆེན་པོ་ཆགས་རེད་ལ་འདི་བཞིན། ཨོ་ད་གོ་སོང་ཨ། མཐོ་ཞུ་འདུག་ད་དེ་ད་ད། ཡོད་ངམ་འགྲོ། ད་དེ་འཇམ་པའི་དབྱངས་ཀྱི་མཚམས་བཞུགས་ས་རེད་ལ་སྟེ། འཇམ་པའི་དབྱངས་རྒྱ་གར་འགྲོ་དུས་ནམ་མཁའ་ཡོད་མ་རེད། མཚམས་འདི་ནས་ཉན་པ་བཞུགས་རེད་ནི། སྤྲུལ་པ་སྟོན་ནས་ལེན་གྱི་ར་ར་ཕེ་གྱི་ར། སྤྲུལ་པ་སྟོན་ནས་ལེན་གྱི་ར་ར་ཕེ་གྱི་ར། བདེ་བ་ཅན་གྱི་ཞིང་ཁམས་སུ། སྣང་བ་མཐའ་ཡས་ཐུགས་རྗེ་ཆེ་ལ་ཡོད། སྤྲུལ་སྐུ་པདྨ་བྱིན་རླབས་ཏེ། འཛམ་བུ་གླིང་དུ་འགྲོ་བའི་དོན་ལ་འཇུག་འགྲོ་དོན་རྒྱུན་ཆད་མེད་པའི་ཐུགས་རྗེ་ཆེ། ཨོ་རྒྱན་པདྨ་ང་ཚོ་པདྨ་ང་ཚོ་ཞལ་འདོན་སྐྱོན་ནས་ཤི་དང་། རྒྱལ་པོ་ཆོས་སྐྱོང་བའི་ཐུགས་རྗེ་ཆེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཀུན་ནས་ལྷུན་གྲུབ་སེམས་དཔའི་མཁའ་མཉམ་གྱི། ཐུགས་རྗེ་སེམས་ཅན་ཡོངས་ཀྱི་ཕན་ཡོན། མ་ལུས་པ་པའི་སེམས་ཅན་དྲན་པས་ཉོན་མོངས་དག་པའི་སེམས་ཅན་ཐམས་ཅད་ཀྱི་ཚེ་འདས་རྒྱུན་ཆད་མེད་པའི་ཐུགས་རྗེ་ཆེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆེ་ལ་དངོས་གྲུབ་རྣམས། ཁྱད་པར་འཕགས་པའི་རིག་འཛིན་མཆོག། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། པར་པལ་གྱི་རེད་ལ་སོང་ངོ་། ད་དེ་ནས་སྐོར་ར་རྒྱག་ན་གོ་ལ། ལ་སི་ཡ་ཟ་ག་ནི་ཕུང་རེད། སང་རེད། ཨོ་དེ་སང་རེད་ཀོ། དེ་ཚང་མ་སང་རེད། དེ་ཚོ་དེ་ཚོ་ཚང་མ་སང་རེད། དེ་ན་ལིག་ར། རྫིང་བུ་རེད་དེ། རྫིང་བུ་རེད། ཨེ་མ་ཡོད་རེད། ཏོ་ཏི་ཏོ་ཏི་ཏོ་གི་ཏ་ཏི་བན་ཚན་དེ་ཀྱོ་དེ་ཚེ། ཨ། ཏི་ཏོ། ཏིག་ཏ། ཏིག་ཏ་ཡོད་རེད། ག་རེ་འདི་ལ་ན། ཏིག་ཏ་ཏིག་ཏ་འདི་རེད། ག་རེ་འདི་ཡིན། གང་ལ་ཕན་གྱི་ཡོད་རེད། དེ་མཁྲིས་པ་མཁྲིས་པ་ལ་ཕན་གི་རེད། ག་ཚོད་རེད་འདི་ལ། འདི་ལ་སྒོར་མོ་100་རེད། བསྟན་དང་། ག་རེ་འདི་འདི་མ་ར་རྒུན་འབྲུམ་རེད། མ་རེད། ཏིག་ཏ་ཏིག་ཏ་དེ། ཆུ་ནང་སྦང་འཐུང་གི་རེད། ཨ་ནི་རེད། མཁྲིས་པ་ལ། ད་ལྟ་མ། ཨོ་སི་ཞབས་འདྲེན་མ་ཤི་ཡ། འཆི་མེད་པད་མ་འབྱུང་གནས་ལ་གསོལ་བ་འདེབས་ས། ད་ང་ཚོ་འདི་གྲོད་པོ་མ་ར་དེ་ག་ལེ། སྐལ་བཟང་དུས་ས་ལ། འཆི་མེད་ཚེ་ཡི་རིག་འཛིན། སྒྲུབ་པའི་ཚེ་ས་ལ། ཚེ་དཔག་མེད་བྱིན་གྱིས་བརླབས། སྐྱེ་འཆི་མེད་པ་རྡོ་རྗེ་ལུས་སུ་གྱུར། འཆི་མེད་པད་མ་འབྱུང་གནས་ལ་གསོལ་བ་འདེབས་ཟེར། ད་ཞུ་སྐྱོར་གྱི་འདུག་ད་དངོས་གནས་བུའི་དགའ་གི་དགའ་གི་སྐྱོར་གྱི་འདུག་དགའ་མེད་ད་སེམས་ཁྲལ་མེད། ཁྱོད་ལ་ང་ཁེས། ཀི་ཆི་ཤ་ར་ཆི། ཁྱོད་འདྲ་བ་བཅུ་ལེན་ལ་ད་ཐུང་། ཉེ་ད་ང་ཚོ་ཧོང་གོ་དེ་པེ་རེད། པེ་རེད། ཆུ་ཤོག་གོན་མི་འདེ། ཧོང་གོ་དེ་ཆུ་ཤོག་མི་འདེ། སྦུག་ལ་ཆི་ཤ་རེད་སོ། ང་ཚོ་གྲོད་པོ་མ་ར་དེ་ག་ལེ་རེད། ཧོང་གོ་པེ་འགྲོ། གཡུག་ཤོག་གིན་འགྲོ། ད་སྤྲོད་དོ། ཡ་ད་འདི་རེད་ས། ང་ཚོ་ཧ་ལས་ཤི་ལེ་རེད། གུ་རུ་རིན་པོ་ཆེ་གི་སྒྲུབ་ཁང་། ཤོག་ཤོག་འདི་ཚོ། ང་ཚོ་དེ། ད་ཁོང་གིས་མ་ཤི་འགྲོ་བ་ས་འོག་ལ། སྒྲུབ་ཁང་རེད་དགོངས་ཞུ། གཙང་སུ་དོན་འགྲོ་ན་འགྲིག་མེད། ལའི་མ་རེད། ལའི་མ་རེད། བ་བ་ལ་གི་མ་རེད། འདི་འདྲ་དྲ་འབུ། རྐང་རྗེན་མ་འགྲོ་དགོས་ཐུག་ནས་རེད་ད། དང་པོ་འདི་འདྲའི་འདུག་དེ་ད། ཡ་རྒྱུ་ད་ཁྱེད་ཚོ་རྒྱུ་ད་བ་ལ་རྒྱུ་ད། ཡ་སྒོ་ཆེན་རྒྱུག་རྒྱུག་ལེ། འདི་རེད་ད། སྒོ་ཆེན། སྒོ་ཆེན། འདི་འགྲེལ་བཤད་རྒྱག་དོ་གང་རེད། ད་འདི་ཚེ་གི་བུམ་པ་རེད་ལ་ཚེ། ཚེ་བུམ། འདི་ཚེ་བུམ། ཚེ་བུམ་རེད་ལ་ད། ཚེ་གི་བུམ་པ། ཚེ་གི་བུམ་པ། ད་འདི་ཚེ་རིང་པོ་བྱས་རེད་ད་ལ། ད་འདི་སྒང་དེ་ལ་ཚེ་བུམ་ས་ཚེ་གི་བུམ་པ། ད་དེ་ལ་རྒྱ་གར་ལས་ན་ང་ཚོ་ཚེ་རིང་པོ་བསྡད་ཡོད་ཟེར་འདྲ་བྱས་ཡོད་རེད། དེའི་རྗེས་སུ་ཨ་ནི་འདི་གུ་རུ་གི་ཤམ་ཐབས་ཡིན་ཟེར། འདི་ལ་གུ་རུ་གི་ཤམ་ཐབས། རང་བྱུང་གི་བྱུང་མགྱོགས། ཨ་ནི་དེའི་སྒང་ལ་གུ་རུ་གི་དབུ་ཞྭ་ཡོད་རེད། ད་ལྟ་མཐོང་གི་མི་འདུག་ཨ། དེ་བ་ནས་མཐོང་གི་འདུག་ཨ་ནི་ཕ་ལ་སར་སྭ་ཏི་ལ་འཁྲིད་འདུག་འོ་དེ་འཇམ་པའི་དབྱངས་ཀྱི་གནས་རེད་ཟེར། འཇམ་པའི་དབྱངས། ཨ་ནི་དེ་ལ་ད་ང་ཚོ་དེ་ལ་ཡིན་ན་འདི་རེད་ཟེར། ད་དེ་བུ་མོ་དེ་ཚོ་ཕྲུ་གུ་མ་སྐྱེས་ན་ཨ་ནི་དེ་ཕྲུ་གུ་སྐྱེ་ཡས་ཀྱི་ཆེད་དུ་ཨ་ནི་ལྷ་ཅིག་ཡོད་ར། འོ་རྡོ་དེ་རུ་རེད་ཟེར། འདིའི་ནང་ལོགས་ལ་གུ་རུ་གི་རྡོ་རྗེ་དང་འདི་གི་བྲིས་སྐུ་འདུག་ཨ་ནི་འདི་འདྲ་ཅིག་ཡིན་ན་ཨ་ནི་རོང་པ་དེ་ཚོ་གི་ད་དེ་ལ་ནག་དང་ཀླུ་དེ་འདྲ་གསོལ་ཡོད་དོ། དེ་ལ་ང་ཚོ་བོད་པ་གི་ལབ་ན་སྲུང་མ་རེད་ཟེར། གནས་ས་གི་སྲུང་མ། འདི་གི་རྒྱབ་ལོགས་ལ་ཕ་ཨ་དགོན་ཅིག་འདུག་ཨོ་དེ་ནང་ལོགས་ལ་གུ་རུ་རིན་པོ་ཆེ་གི་མཚམས་བཞུགས་ས་རེད་ཟེར། མཚམས། ཕུ་ནང་ལ་སྒྲུབ་ཆུ་ཡ་ཕ་ཡི་འདུག་དེ་ལ་རྒྱལ་མཚན་བཞི་ཟེར། དེ་རྡོ་བཞི་དེ་ལ་རྒྱལ་མཚན་བཞི་ཟེར། ཨ་ནི་ཕུ་ནང་ལ་ད་ང་ཚོ་འདི་འདྲའི་སྡིག་པ་གི་ད་འཛུགས་ས་འདི་འདྲ་འདུག་ཡ། བྲག་ཕུག་འདི་འདྲ་བྲག་ཕུག་གསུམ་ཐམ་པ་འདུག་ཨ་ནི་འདི་ལ་ནེ་པ་ལི་གི་མ་སོང་ན་པཱབ་དྭར་དང་ཀརྨ་དྭར་དང་དྭར་གསུམ་ཐམ་པ་རེད་ཤག་དྭར་བཞི། དྭར་བཞི། ཨ་ནི་འདི་འདྲའི་རེད། བྲག་ཕུག་སྒང་ལ་བཏང་བ་ན། རང་བྱུང་གི་བྱུང་ཆོག་བྲག་ཕུག་ཁ་ཤས་དང་ཁ་ཤས་ཆུ་མེད་པའི་ཤུལ། འདི་གི་བྱིན་རླབས། ད་ད་ད་ཕྱི་དེ་ཡ། བྱིན་རླབས་ཕྱི་དེ་ཤི་ད། ཕྱི་ནས་འགྲོ་བ་ར་དེ་འདི་ར་ནང་ལ། འོ་ལ་འགྲོ་ན་མེ། འོ་ལ་རྗེས་ལ་བ་སྐོར་ར་རྒྱབ། འོ་ལ་ཆེ་ཐ་ཀུ་རྒྱ་ལེར། ད་བ་རེ་བ་ལ་འགྲོ། ཡང་བ་ལ་ཁ་འདོན་ཅིག་བཏང་། བྲག་ཕུག་བླ་མ་ཡོད་རེད། བླ་མ་གི་འགྲེལ་བཤད་རྒྱག་ཡོད་རེད། ཨ་ནི་ང་ཚོ་ཡ་ཆེ་ཨ་ནི་དར་བབ་ཅིག་ས། ཨ་ནི་ཐ་ཀུ་རྒྱ་དགོང་དག་འགྲོ་གས། ཐ་སྐོར་ར་རྒྱག་གོ་ད། ཐ་ལ་ན་ཁ་ལ་ར། དེ་དེ་དེ་སྐོར་ར་ཅིག་རྒྱག་གོ་ལེ། A few moments later. कहाँ जाने, कहाँ जाने? म बौद्ध जाने। ल, बौद्धको 20 रुपियाँ। रुपियाँ पर्छ, बस्नु, बस्नु। 20 रुपियाँ? त्यो त महँगो भयो नि। पछाडि बस्नु। 20 रुपियाँ नजाने, महँगो भयो। ए, ल, 15 रुपियाँ। होइन, 10 दिन्छु, 10। 10 त कहाँ मिल्छ? न, 10, 10, 10मा जान्छ हामी सबै। 10मा जाने अनि नजाने? ल, 15मा, 15मा। 15, 10, 10, 10 दिन्छु, 10। 10 दिने, 10। ल, हुन्छ, बस्नु, बस्नु। 10, 10, जाउँ, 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 10। जाऊ, जाऊ। बस, बस, छिटो बस। आच्छा, कस्तो ठुलो छ तिमी त। आयो। के हो, कस्तो सानो छ तपाईँको यो त। बर, बर। त के हो, अब तिम्रो यो टेम्पो बिग्रेछ नि, झन्डै झन्डै। ल, जाउँ, चिया खान जाउँ। के आइसक्यो बौद्ध? ल, म। बौद्ध आइसक्यो? अँ, बौद्ध आइसक्यो। अबे, पुगिसक्यो। कति छिटो। छिटो, छिटो, छिटो। དེ་ད་གདོང་ལ་དེ་དེ་སྐྱེ་མེད་ཚོ་གདོང་གོང་ལ་འདི་ཟག་ཁོ་པའིབ་ཁོ། ཀྲོ་ཀྲོ་སོ། གདོང་གོ་དེ་མོ་རི་ད་ད་ཨང་། दिदी, पानी दिनु त, जग। དེ། ཝེ་ཝེ། म दिन्छु दाइ, दिनु। ཡ་ད་ཁོང་ཚོ། ཁོང་ཚོ་ད་མ་རེད། མགོན་པོ། མགོན་པོ་ང་ད་མ་རེད་ད་ཡ། གོ་སྐབས་མེད་ན་མེད་སྟབས་ར་བཞག་ཞིག་ང་ཚོ་ད་དེ་རེད། ཁོའི་ཁྲིན་ལེ་གོ་ད་ཡན་གོ་དེ་བུ་དེ། ང་ཚོ་འདི་བཏང་ངེས་དེ་རེད། འདི་དེ་རེད། ཡུག་དེ། ཨེ་འདྲ་ཞིག་འདུག་ད། རྒྱ་ལོ་འདི་དེ་ཞིག་ཨ་ནི་ག་ལ་ཡིན་ལབ་ན་ཡོད་ད་ད་རིང་ང་ཚོ་ལཱ་སི་རེད། ད་ལོག་འགྲོ་ཡ་ཡིན། ད་ནང་ལ་ལོག་འགྲོ་ཡ་ཅིག་ཡིན། ཨ་ནི་དེ་ལ་ཚང་མ་ང་ཚོ་གནས་སྐོར་རེ་ཚང་མ་འཁོར་ཚར་སོང་། ཨ་ནི་ད་ནང་ང་ཚོ་བསྡད་བསྡད་ས་དེ་ཧོ་ཊེལ་པདྨ་རེད། ཨ་ནི་ཧོ་ཊེལ་པདྨ་དེ་ག་ལ་འོ་ད། དཔེ་གཙང་མ་བྱས་ཡོད། གཞན་དག་ང་ཚོ་ཟ་ཁང་གཞན་དག་འདུག་དེ་སྟེ་ཡིན་པ་ཡོད། ཨ་ནི་ང་ཚོ་འདི་སྒང་ལ་སྤུན་ཀྱག་འདི་ཚོ་སྔོན་ལ་ཚང་མ་ཧོ་ཊེལ་པདྨ་ལ་རང་བསྡད་ཀྱི་འདུག་ར། ཨ་ནི་ཆུ་ཡིན་ནའི་ཡག་པོ་འདུག་གཞན་དག་བརྩིས་ན་ཡོད། ཆུ་ཡི་ཡག་པོ་འདུག་ག་ཅིག་འདི་ས་ཆ་གནས་ས་འདི་ལ་ཨ་ནི་ཆུ་འདི་ཏོག་ཙམ་དཀོན་པོ་རོ། འདི་ལ་ཁོང་ཚོ་ཆུ་ཡི་ཏོག་ཙམ་ཡག་པོ་བྱས། ཨ་ནི་ཕེ་སི་ལི་ཊི་ཚང་མ་ཡག་པོ་འདུག་ར། ཨ་ནི་གཙང་མ་ཡང་དཔེ་འདུག་ཡོད། མེན་གཙང་མ་ར་དེ་ཆུ་ད་ར་འདི་གནས་ས་ཅིག་གནས་ས་འདུག་ཨ་ནི་ག་ལ་ལབ་ན། ཨ་ནི་ཡ་ཨ་ནི་ཁོང་ཚོ་དེ་ལ་ཁ་ལག་སོ་སོ་ག་རེ་མངགས་ན་མངགས་ཆོག་པ་རེད། ཁོང་ཚོ་བཟོས་རེད་ཡོད། ཁ་ལག་དཔེ་གཙང་མ་བཟོས་རེད། ཨ་ནི་ད་ཤ་ཡོད་ལ་ནི་དམིགས་བསལ་ཁོང་ཚོ་བཟོས་མ་རེད་ཡ། གཞན་དག་ཚང་མ་བཟོས་རེད་ཁོང་ཚོ། ཨ་ནི་དེ་ལ་དམིགས་བསལ་ང་ཚོ་ལྷ་བླ་མ་དང་ཨ་ནི་ཁོང་ཚོ་མང་པོ་ཕེབས་ཀྱི་འདུག་ར། དེ་ལ་ཨ་ནི་དེ་ལ་བཞུགས་ཀྱི་འདུག་མང་ཆེ། ཨ་ནི་དེ་གི་ངའི་ཀོན་ཊེག་ནམ་བར་དེ་ད་ལྟ་ངའི་ཝོལ་ལ་བྲིས་བཞག་ཡོད་ར། ཨ་ནི་ཁྱེད་རང་པ་དེ་ལ་ཀོན་ཊེག་བྱས་ན་འབྲེལ་བ་རེད། ཨ་ནི་གལ་སྲིད་ཁྱེད་རང་པ་སླེབས་ཡིན་ན་ཉི་མ་གསུམ་བཞི་སྔོན་ལ་ཨ་ནི་ཁྱེད་རང་པ་ཀོན་ཊེག་བྱེད་དགོས་འདུག་འབྲེལ་བ་བྱེད་དགོས་འདུག་ཡོད། བུ་ཀིང་བྱེད་འདུག་གཞན་དག་རག་ཡ་ཁག་པོ་རེད་ཤག་ཨ་ནི་འདི་ལས་ཡིན། ཨ་ནི་དེ་འདྲ་བྱོས་ད། ཡག་པོ་དེ་ག་ལེ་ག་ལེ་ག་ལེ། གཙང་མ་རེད། ཚིག་ཚིག་ཚིག་རེད། ཚིག་ཚིག་དེ་ཅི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 ། མ་ཅི་དེ་ནི། སྐྱོ་བ་ཞིག་དེ་ཟ་ཁང་རེད། འདི་བུ་ལ་དགོང་ཇ་འཐུང་ས་དགོང་མོ་འཐུང་ས། དེ་གཙང་མ་ཡོད་རེད། མང་ཆེ་བ།